ཡ་བཀྲ་ཤིས་བདེ་ལེགས། ད་ལྷན་རྒྱས། ད་ང་ཚོ་ད་རིང་ད། ད་དང་པོ་ག་ལ་བར། གནམ་གཤིས་གཟའ་ཉི་མ་བྱས། དངོས་གནས་ཁོ་རང་ཊོ་རོན་ཊོ་ལ་ད་གནམ་གཤིས་ད་ལྟ་ཊེམ་པ་རེ་ཅར་འདྲ་བོ་ཡིན་ན་90་ག་ལ་རེད་འདུག་ད་དེ་ལས་སྐྱིད་པ་ཡོད་མ་རེད་ད། སྡུག་ཤོས་ཅིག་ལ་ཝིག་ཨེན་ཌི་ལ། ད་རེས་ཁ་སང་ག་ལ་བར་ཝིག་ཨེན་ཌི་ལ་དཔེ་ཁོ་རང་ཊ་ར་ཕིག་ཞེ་པོ་མང་པོ་བྱས་ནས་མི་འདུག་ལམ་ཁ་ཧའི་ཝེ་མང་ཆེ་སྒོ་བརྒྱབ། ཌའུན་ཊའུན་ངོ་ཕྱོགས་ལ། འདི་གི་ཊ་ར་ཕིག་མང་པོ་ཞེ་པོ་འདུག་མ་གཏོགས་ར། ད་ད་ལྟ་ད་འོས་བསྡུ་འདི་འོས་ཤོག་འདི་ད་འདི་ཆགས་བསྡད་ཡོད་རེད་བ། ད་རིང་ད་འོས་ཤོག་བླུག་ཡ་རེད། ད་ད་རིང་ལྟ་ཡ་རེད་ད། ངས་ཨེ་འདྲ་ལྟ་རོགས་ད་ད་ལོ། དར་ནག་ཚོ་གི་འདོད་པ་གང་ཡོད་བྱེད་སུ་རོགས། བྱེད་པ་ནང་བཞིན་སེམས་པ་བསམ་པ་ནང་བཞིན་ཁོ་རང་ཚོ་དོན་དག་དེ་འགྲུབ་ཡོད་ས་རེད་ད། ད་ལོ་ལྔ་དེ་དར་ནག་ཚོ་གི་ཁོ་རང་ཚོ་འདོད་པ་གང་ཡོད་བྱེད་ནས་བྱེད། ཨ་ནི་སེམས་པ་ལ་ད་ངས་འོ་ནས་འདྲ་འདྲ་བོ་བསམ་བསྡད་ཤག་ད་རོགས་ཡ། སྤྱི་བཏང་གི་ད་ཆབ་སྲིད་སྒང་ལ་ད་ང་ཚོ་ཧ་གོ་རེད། དཀར་པོ་ག་རེ་ཡིན། ནག་པོ་ག་རེ་ཡིན། སེར་པོ་ག་རེ་ཡིན། མི་འདུག་ཡ། ལྗང་གུ་ག་རེ་ཡིན། ང་ཚོ་ཚང་མའི་གི་མགོ་ཚོས་ཚོས་པ་འདྲ་བོ་ཅིག་རེད་བ། ཡིན་ནའི་ད་ད་ལོ་ལོ་ལྔ་དེ་ད་ཕལ་ཆེར་མགོ་ནས་ཕྱི་ནས་རོགས་ཁོ་ཚོ་འཆར་གཞི་ད་ལོ་རེ་ཞིག་ལོ་ལྔ་གི་ནང་ལོགས་ལ་ད་ཉི་མ་གཅིག་མ་ལྷག་པའི་ཐོག་ནས་དཀའ་ལས་བརྒྱབ་ནས་མི་འདུག་ད་ཁོ་རང་ཚོ་ལ་འབྲས་བུ་ད་མ་སོན་ན་ད་འདི་རེད་ཤག་ད་ད་ག་ལ་འོ་རེད། ད་ད་ལོ་འབྲས་བུ་འདྲ་བོ་ཅིག་རག་གི་ཡོད་ས་རེད། འདི་གི་ང་རང་ཚོ་ག་རེ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྤྱི་པ་དང་དངོས་གནས་ཁོ་རང་ང་རང་ཚོ་ལུང་པ་མེད་པ་ཅིག་དང་དེ་འདྲས་ཀྱི་ད་བསམ་ཚུལ་ཅིག་ཡོད་རེད་བ། ད་འདི་ཏོག་ཙམ་ཉུང་ཉུང་ཆགས་ཚར་འདུག་བ། ད་བསམ་ཚུལ་མང་ཤོས་མང་བ་དེ་ག་རེ་རེད། མི་གི་ངོ་བཀྲུང་དགོས་ཡ་རེད་བ། མི་གི་ངོ་བཀྲུང་། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དུས་ཚོད་ཐབས་སྐྱོ་བོ་ལབ་ན་ད་མ་རེད། ད་དེ་འདྲ་འདྲ་བོ་ཡིན་གྱི་རེད་བ། ད་དུས་ཚོད་ལ་དཔག་པའི་ཨེ་འདྲ་འགྲོ་གི་ཡོད་ཀྱི་རེད་བ། ད་ཡིན་ནའི་ད་དར་ནག་ཚོ་གི་རེད་བ། དར་ལྕོག་ནག་པོ་འཁྱེར་ནས་ངོ་རྒོལ་རྒྱག་མཁན་དེ་ཚོ་ལ་ཡོད། ད་དར་ནག་ལབ་དུས་ཙམ་པ་ངས་མིང་འདོགས་བཏགས་ཀྱི་མེད། ད་ཁྱེད་རང་ཚོ་གི་དར་ལྕོག་ནག་པོ་འཁྱེར་ནས་འགྲོ་རྒྱུ་གི་ད། ལས་འགུལ་དང་རབ་དང་རིམ་པ་མང་པོ་ཅིག་བརྩམས་པ་ལ་བརྟེན་ནས། ད་ཁྱེད་རང་ཚོ་གི་འདོད་པ་གང་ཡོད་བཞིན་དུ་འགྲུབ་བསྡད་མཁན་འདྲ་བོ་ཅིག་མཐོང་གི་འདུག་ར་ཡ། མང་པོ་ཅིག་ལ། འདོད་པ་གང་ཡོད་འདྲ་བོ་ཅིག་ངས་མཐོང་གི་འདུག་འདི་མཐོང་དུས་ཙམ་པ་ལ་ད་ཁྱེད་རང་ཚོ་ལ་འགོ་ཁྲིད་སྤེན་པ་ཚེ་རིང་ཡང་བསྐྱར་འཁེལ་དགོས་རེད། འཇོན་ཐང་ཡོད་ན་འདྲ་མེད་ན་འདྲ། གྲུབ་འབྲས་ཡོད་ན་འདྲ་མེད་ན་འདྲ། སྤེན་པ་ཚེ་རིང་འཁེལ་དགོས་རེད། འདི་ཁྱེད་རང་ཚོ་གི་བརྟན་པོ་ཞིག་བཟོས་ཐུབ་སོང་རོ། ད་ངས་དར་ནག་ཚོ་ལ་མེ་སེ་ཇི་ཡིན་ད་རོ། འདི་ཁྱེད་རང་ཚོ་གི་བརྟན་པོ་བཟོས་ཐུབ་རེད། ད་འདི་ནང་བཞིན་གྱི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་སྤེན་པ་ཚེ་རིང་གཅིག་པོ་གིས་ཡང་གྲོས་ཚོགས་ནང་ལ་གླགས་འཁེལ་ས་མ་རེད། འདི་ཡིན་དུས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དགོས་འདུག་ལབ་དུས་ཙམ་པ་སྤེན་པ་ཚེ་རིང་གིས་ད་ང་ཚོ་སྲིད་སྐྱོང་གི་ད། སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་རོགས། ཐོབ་པ་གཅིག་པོ་འགྲིག་གི་མི་འདུག་གྲོས་ཚོགས་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་དགོས་འདུག་ལབ་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་གིས་ད་འཆར་གཞི་བཏོན་པ་ནང་བཞིན། ཨ་ནི་ད་སྐད་གྲགས་ཆེ་ཤོས་མོ་བསྟན་ཡང་དང་ཨ་ནི་ཨ་རི་ནས་ཚེ་བརྟན་ཕུན་ཚོགས་འདི་ཚོ་ཤུགས་ཞེ་པོ་བརྒྱབ་ནས་འོས་ཤོག་འདི་ཚོ་ཅིག་གྲངས་ཀ་འདི་ཚོ་ཧང་སང་ཡ་རོགས། མི་འདི་ཚོ་ལ་གནས་ཚད་གང་དགོས་ཀྱི་མེད་སྐྱོ། འདིར་བཙན་བྱོལ་སྤྱི་ཚོགས་ནང་ལ་ད་མི་འཇོན་ཐང་ཆེ་ཤོས་འོས་ཤོག་ཨང་ཀི་དང་པོ་ཐོབ་མཁན་དེ་མི་རྩེ་ཕུད་ཡིན་ལབ་དགོས་རོགས། རྩེ་ཕུད་འདྲ་བོ་ཅིག་མི་རྩེ་གྲ་འདྲ་བོ་ཅིག་འདི་ཡིན་དུས་ཙམ་པ་ལ། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་མི་རྩེ་ཕུད་དེ་འདྲ་འདྲ་བོ་ཅིག་ཡིན་པ་འདྲ་ད། རོ། འདི་ཡིན་དུས་ཙམ་པ་གཙོ་བོ་ཆེ་ཤོས་ད་ཁོ་རང་ཚོ་གི་ལས་ཀ་ག་རེ། བོད་མི་མང་དང་། རྩ་དོན་གྱི་ཆེད་དུ་ལས་ཀ་རྩ་བ་ཉིད་ནས་མ་རེད། སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ཡ་རེད། སྤེན་པ་ཚེ་རིང་ལ་ཡི་གེ་ལ་ད་ཡ་ཅིག་གླེང་ཡོང་དུས་ཙམ་པ་ལ་ཨ་ནི་ཁ་གཏད་བཅག་མཁན་འདུག་ད་ད་ལོ་གྲོས་ཚོགས་འདི་སན་ཌེ་མར་ཀེཊ་དངོས་གནས་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་བོ་མི་སླེབས་པ་ར་བྱས་ན་ང་ཚོ་གྲོས་ཚོགས་ཀྱི་ཨ་ནི་གནས་ཚད་དེ་ཞེ་པོ་ཅིག་མར་ཟག་བསྡད་མཁན་འདྲ་བོ་ཅིག་དང་། ད་འདི་ང་རང་ཚོ་ཚང་མ་ཧ་གོ་གི་རེད། ད་འདི་ངས་ད་ག་ཞིག་མ་དགའ་བ་གཅིག་པོ་ཅིག་གི་རྣམ་པ་སྐད་ཆ་མེད། ད་ང་དགའ་གི་མི་འདུག་རོ། ཡིན་ནའི་མ་དགའ་བ་གཅིག་པོ་ཅིག་གི་ཐོག་ནས་མེད། དོན་དག་ཡོད་པའི་ཐོག་ནས་མི་འདོད། ང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་མི་ལ་ཤོར། རོ། ཨ་ནི་ཅིག་ལུང་པ་མེད་པ། ཨ་ནི་ང་རང་ཚོ་རྩ་བའི་བླ་མ་དེ་མི་གི་ས་ཐོག་ལ་ད་མི་ཚེ་གང་ཚ་ལྷག་བསྡད་དགོས་པའི་ཞིག་གི་གནད་དོན་དེ་འདྲའི་གི་ཛ་དྲག་པོ་ཅིག་དང་། ཨ་ནི་གནད་དོན་དེ་འདྲའི་གི་ཚབས་ཆེན་པོ་ཅིག་དང་མི་རིགས་འདི་རྩ་བརླག་འགྲོ་ཡ་གི་རོ། ཉེན་ཁ་དེ་འདྲའི་ཆེན་པོ་ཅིག་ག་ལ་ཡོད་དེ་དུས་ཙམ་པ་ལ་ང་རང་ཚོ་ནང་ལོགས་ལ་ཕར་ཚུར་ཅིག་མཐུན་མ་མཐུན་གྱི་སྒང་ལ་ཨ་ནི་ཐག་གཅོད་འདི་སྒང་ལ་འགྲོ་ནས་ཨ་ནི་མི་བདམས་པ་ར་ཅིག་ཡིན་ན། ཁྱོད་དང་ང་ལ་ནི་ང་རང་ཚོ་འདོད་པ་མེད་བ་ག་ད་ང་རང་ཚོ་ཕར་ཚུར་ལྟ་བ་མ་མཐུན་པའི་གི་མི་ལབ་དགོས་རེད་བ། ད་དམངས་གཙོ་སྤྱི་ཚོགས་ནང་ལ་ལྟ་བ་མ་མཐུན་པ་ཡོང་ཆོག་རེད་བ། དམངས་གཙོ་སྤྱི་ཚོགས་ནང་ལ་ལྟ་བ་མ་མཐུན་པ་ཡོང་ཆོག་རེད་བ། འདི་ཡིན་དུས་ཙམ་པ་ལ། ཨ་ནི། ལྟ་བ་མ་མཐུན་མཁན་གྱི་ལ་ཁ་གཏད་ཡིན་མདོག་མདོག་བྱས་ནས་ཨ་ནི། འོས་བསྡུ་གི་ཆེན་པོའི་གི་རྒྱལ་ཁབ་ཀྱི་ཐག་གཅོད་འདི། ཨ་ནི་མི་ལྟ་བ་མཐུན་མ་མཐུན་ཁ་ཤས་ཅིག་ཚོ་གཅིག་ཕར་ཚུར་གུ་རུབ་ཁ་ཤས་ཅིག་ལ་ཕར་ཚུར་དམིགས་ནས་རེད་བ། ཨ་ནི་ལས་དོན་བྱེད་ཕྱོགས་ཚང་མ་དེ་འདྲ་བྱེད་པ་ར་ཅིག་ཡིན་ན། འདི་ཅིག་དངོས་གནས་ཁོ་རང་། ང་ཚོ་རྩ་དོན་འདི་ག་བ་ལ་འགྲོ་གི་འདུག་འོ་འདི་དཔེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གི་འདུག་རོ་ཡ། བཀྲ་ཤིས་བདེ་ལེགས། Voting scam in Paris, what a shame. འོ། ད་པེ་རིས་ལ་ཨ་ནི་དངོས་གནས་ཁོ་རང་ད་ལྟ་ད་ཡང་ཅིག་འགྲོ་བསྡད་ཤག་ད་འདི་འོས་བསྡུ་འགན་འཛིན་དང་འདུ་ཚོགས་ཀྱི་དེ་ལ་ཞིབ་དྲག་པོ་བྱས་ནས་ཨ་ནི་དོན་གཅོད་ཀྱི་ཁ་ས་དེ་ལ་འོས་བསྡུ་དང་འདུ་ཚོགས་ག་ལ་ད་ཅིག་མ་འདྲ་བ་ཅིག་ཡོང་གི་ཡོད་ས་རེད། ད་འདི་ཡིན་དུས་ཙམ་པ་ལ་ད་གནས་ཚུལ་དེ་ཞིབ་ཞིབ་དྲག་པ་ཧ་གོ་མ་སོང་ར། ད་འདི་གི་ལས་འགན་འདི་དངོས་གནས་ཁོ་རང་ཨ་ནི་ལས་འགན་འདི་དངོས་གནས་ཁོ་རང་འདི་ཚོ་གི་བྱེད་དགོས་ཡ་འདྲ་བོ་ཅིག་རེད་བ། ད་གལ་ཆེན་པོ་ཅིག་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། འདིའི་ལས་འགན་དེ་ཚང་མ་འོས་བསྡུ་འགན་འཛིན་གྱིས་བྱེད་དགོས་ཡ་ཅིག་འོ་ནི་འདི་རེད། ད་གཙོ་བོ་ཆེ་ཤོས་དེ་ང་ཚོས་ཀྱི་ད་ཆེ་ས་དེ་གློད་ནས་ཨ་ནི་ཆུང་ས་ལ་གཟིམ་གྱི་ཡོད་པ་དེ་གསལ་པོ་ཞེ་པོ་རེད། གང་ཡིན་ཟེར་ན། དངོས་གནས་ཁོ་རང་ཅིག་ང་ཏེས་ཅིག་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་ཏེས་ཁ་བཙུམ་ནས་བསྡད་ན་དྲག་ས་རེད། དཀོན་མཆོག་གསུམ་ཚེ་ཚོ་ང་ཚོ་གི་ད་ཕར་ཚུར་བཤད་རེས་བཏང་མི་འདོད་གནས་ཚུལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཐོ་དམན་ཤོར་ཀྱོག་ལབ་དགོས་རེད་བ། མཐོ་དམའ་ཡོད་ཀྱོག་ཚང་མ་ལ་ཨ་ནི་ཅིག་གནད་དོན་འདི་ཚོ་ཡར་བླངས་ནས་རེད་བ། གནད་དོན་ག་རེ་བྱུང་གི་ཡོད་ན་ཆབ་སྲིད་ཀྱི་སྟེང་ལ་ང་ཚོ་མཐོ་དམའ་ག་རེ་བྱུང་གི་ཡོད་ན་འོ་འདི་ཚོ་ཚང་མ་ཡར་བླངས་ནས་ཨ་ནི་ཁོད་སྙོམས་པོ་བཟོ་ཡས་ཀྱི་མི་མང་ཚང་མ་ལ་ཅིག་སོ་སོ་གི་ངོ་སྤྲོད་བྱེད་ཐུབ་ནས་མི་འདོད། གོ་རྟོགས་ཅིག་སྤེལ། ཨ་ནི་དམངས་གཙོ་ལབ་ཡ་དེ་ག་རེ་ཡིན་མེད། ང་རང་ཚོ་ཅིག་ཐོབ་ཐང་དེ་ག་རེ་ཡིན་མེད། དེ་འདྲའི་སྒང་ལ་ང་ཚོ་གི་བསམ་ཚུལ་ཆེན་པོ་ཅིག་ཤེས་དགོས་རེད་ཡ། བསམ་ཚུལ་ཤུགས་ཆེན་པོ། ཨ་ནི་དངོས་གནས་ཁོ་རང་མི་ག་ལ་བར་ད་མང་པོ་ཅིག་སེམས་ལ་རྨ་ཁ་ཅིག་རྨ་ཁ་བཟོ་དགོས་ཡ་འདྲ་བོ་དང་སེམས་པ་ལ་མ་དགའ་མ་ཤོང་བ་འདྲ་བོ་དང་དེ་འདྲའི་གི་སྐད་ཆ་བཤད་དགོས། སྐད་ཆ་བཤད་ཡ་དེ་ཚོ་ཚང་མ་གི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་དམངས་གཙོ་གི་སྤྱི་ཚོགས་ནང་ལ་ཡོད་དགོས་དུས་ཡོད་དུས་ཙམ་པ་ལ་དེ་ཚོ་ཚང་མ་ཡོང་དགོས་ཡ་ཅིག་དང་དེ་ཚོ་ཚང་མ་ཆགས་དགོས་ཡ་ཅིག་དེ་ཚོ་ཚང་མ་གལ་ཆེན་པོ་ཡིན་པ། འོ་འདི་གི་དམངས་གཙོ་གི་ངོ་སྤྲོད་འདྲ་བོ་རེད་རོ་ཡ། ད་ཡིན་ནའི་ཁ་ཤས་ཀྱི་མགོ་མ་ཚོས་ནས། ཁ་ཤས་ཀྱི་མགོ་མ་ཚོས་ནས་ཨ་ནི། གནད་དོན་ཚང་མ་སེམས་པ་རང་ལ་འཁྱེར་ནས་བསམ་བློ་ཀླད་པ་ལ་མ་འཁྱེར་ནས་རེད་བ། བསམ་བློ་སེམས་པ་རང་ལ་འཁྱེར་ཨ་ནི་བསམ་བློ་བཏང་ནས་མི་འདོད་ཞེ་པོ་ཅིག་ག་ལབ་དགོས་རེད་ད། སེམས་པ་ཆུང་དྲགས་ནས་ལབ་དགོས་རེད་བ། སྙིང་ལ་འཁྱེར་ཨ་ནི་ཁོ་ལ་ཁ་གཏད་ཡིན། དཔེར་ན་འདྲ་བོ་ཅིག་ཡིན་ན་ད་ད་རིང་འདི་ལ་འོས་ཤོག་མང་ཆེ་ངས་ཅིག་ལབ་བ། མི་ཁ་ཤས་ཀྱིས་ལབ་ཀྱི་རེད། ཅིག་ཨ་རོ་དེ་ཚོ་ཡར་སླེབས་བཅུག་ཡ་མི་འདུག་ལབ་ཡ་འདྲ་བོ་འདྲ་དང་དེ་འདྲས་ཀྱི་ཅིག་ཡང་ཅིག་མདོ་སྟོད་ལ་རྒྱག་རྒྱག་ཡིན་མདོག་མདོག་བྱས། ཁ་ཤས་ཀྱིས་དབུས་གཙང་ལ་རྒྱག་རྒྱག་ཡིན་མདོག་མདོག་བྱས། ཁ་ཤས་ཀྱིས་ད་འདི་ངས་ཚང་མ་ལབ་ཡོད་ད། ཁ་ཤས་ཀྱིས་མདོ་སྟོད་ལ་རྒྱག་རྒྱག་ཡིན་མདོག་མདོག་ཁ་ཤས་ཀྱིས་དབུས་གཙང་ལ་རྒྱག་རྒྱག་ཡིན་མདོག་མདོག་ཁ་ཤས་ཨ་མདོ་ལ་རྒྱག་རྒྱག་ཡིན་མདོག་མདོག་དེ་འདྲའི་རྒྱག་རྒྱག་རྐྱང་རྐྱང་བྱས་ནས་རོ་ཐག་གཅོད་ཅིག་བཏང་བཞག་དུས་ཙམ་པ་ལ་བོད་སྤྱི་པའི་གི་དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་དང་ཨ་ནི་མི་རིགས་ཀ་ལ་ཅིག་དངོས་གནས་ཁོ་རང་ཅིག་བབ་དགོས་ས་ཅིག་ཡོད་རེད་བ། གནད་དོན་འདི་ཚོ་ག་ལ་མི་མགོ་ཚོས་མཁན། གནད་དོན་འདི་ཚོ་ལ་ཤུགས་རྒྱབ་ཐུབ་མཁན། གནད་དོན་འདི་ཚོ་ག་ལ་ནུས་པ་བཏོན་ཐུབ་མཁན་གྱི་མི་འདི་ཚོ་ཡར་སླེབས་ཀྱི་ཡོད་མ་རེད། མི་སླེབས་རྒྱུ་ཚང་མ་ག་རེ། ཅིག་ཕར་ཚུར་ཀྱག་ཀྱག་བྱེད་ཐུབ་མཁན། ཕར་ཚུར་བཤད་ཐུབ་མཁན། ཕར་ཚུར་ཅིག་རྙོག་དྲ་བཤད་ནས་ད་ཁོ་ཁ་རྒྱག་པ་ཡོད་རེད། ཁོ་བཤད་ཐུབ་ཀྱི་རེད་ལ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་པོ་ལི་ཊིག་སི་ཆུང་ཆུང་འདི་ལ་ར་འཐོམ་ནས་མི་འདོད། ད་གཙོ་བོ་ཆེ་ཤོས་ངེད་ཀྱིས་ཨེ་འདྲ་བྱས་ནས་ད་ད་རིང་གི་འོས་ཤོག་འདི་འགྲོ་ས་དེ་ཨེ་འདྲ་ཅིག་ག་ལ་འགྲོ་གི་འདུག་ཁ་ཕྱོགས་དེ་དེ་འདྲ་ཅིག་ག་ལ་འགྲོ་གི་འདུག་འདི་འགྲོ་ཡ་འདི་སྤེན་པ་ཚེ་རིང་གིས་བཟོས་བཞག་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རོ་ཡ། སྤེན་པ་ཚེ་རིང་གིས་མ་བཟོས་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི། དོན་དག་རྡོག་རྡོག་བྱི་རིལ་ཆུང་ཆུང་འདྲ་བོ་ཅིག་ཡང་མེད་ན་ཤ་ཆུང་ཆུང་ཅིག་གཡུག་ཨ་ནི་བཙན་བྱོལ་སྤྱི་ཚོགས་ཚང་མ་དེ་ལ་འཐོམ་བསྡད་མི་འདོད། ཅིག་ཁོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། ཁོ་སྤེན་པ་ཚེ་རིང་ལ་ཁ་བཏང་མཁན་རེད། ཁོ་སྤེན་པ་ཚེ་རིང་ལ་ཅིག་རེད་མདོག་མདོག་བྱེད་ནས་ར། གནད་དོན་ཆུང་ཆུང་ཤ་ཆུང་ཆུང་ཅིག་སྤེན་པ་ཚེ་རིང་མདུན་ལ་བཞག་ཨ་ནི་འདི་ག་ལ་ཅིག་དགའ་མཁན་དང་མ་དགའ་མཁན་ལབ་ནས་ཨེ་འདྲའི་ཅིག་གི་རྣམ་པ་ཅིག་ག་ལ་འགྲོ་བཞག་ནས་མི་འདོད། གཙོ་བོ་ཆེ་ཤོས། དོན་དག་སྙིང་པོ་འདི་ང་ཚོ་བརྗེད་འགྲོ་གི་འདུག་ཨ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། འོ་ནས་འདི་འདྲ་བོ་མཐོང་གི་འདུག་ར། ཨ་ནི་འདི་སྒང་ལ་ད་རེས་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་ང་ཚོ་ཚང་མ་ཁས་ལེན་ན་འདྲ་མ་ལེན་ན་འདྲ་རོ། ཆོལ་ཁ་གཅིག་གི་ཆོལ་ཁ་ལ་ཡོད་རོ། ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གསུམ་ནང་ནས་ཆོལ་ཁ་གཅིག་གི་འགན་ཧང་སང་ཡས་ཀྱི་ཆེན་པོ་འཁྱེར་བསྡད་ཡས་ཀྱི་ཆོལ་ཁ་དེ་ག་རེ་རེད་ལབ་ན་ད་ལྟ་བར་དུ་ལ་ཡིན་ད། དབུས་གཙང་གི་ཆོལ་ཁ་འདི་ངས་འགན་ཆེན་པོ་ཅིག་ཞེ་པོ་འགན་ཆེན་པོ་ཡོད་རེད་བསམ་གྱི་ཡོད་རོ། དམིགས་བསལ་གྱི་ཆོལ་ཁ་གཞན་པ་གཉིས་དང་མ་འདྲ་བ་དབུས་གཙང་ཆོལ་ཁ་འདི་ལ་འགན་ཞེ་པོ་ཡོད་རེད་བསམ་གྱི་ཡོད་རོ། འགན་ཡོད་པ་ནང་བཞིན་གྱི་ཨ་ནི་ད་ལྟ་བར་དུ་འགན་འཁྱེར་རེད་བསམ་གྱི་འདུག་རོ། ཡ་ནམ་རྒྱུན་དབུས་གཙང་ལབ་དུས་དབུས་གཙང་ཚང་མ་ལབ་ཀྱི་མེད་ད། ག་དུས་ཡིན་ན། ག་ཅི་ལབ་ན། མི་འབོར་མང་ཤོས་ཡོད་རྒྱུ་གི་ཆོལ་ཁ་འདི་དབུས་གཙང་རེད། རོ། དབུས་གཙང་ཆོལ་ཁ་གི་འགན་འཁྱེར་ནས་བཙན་བྱོལ་སྤྱི་ཚོགས་འདི་ད། ཆོལ་ཁ་གསུམ་འདི་གཅིག་སྒྲིལ་བྱས་ནས་ཨེ་འདྲས་བྱས་ནས་འགྲོ་བསྡད་ཡ་དེ། རོ་ཡ། འདི་ངས་དངོས་གནས་ཁོ་རང་དབུས་གཙང་ཆོལ་ཁ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད། ཆོལ་ཁ་ཚང་མའི་གི་ད་འདི་ཡོད་རེད་ད། འདི་ལ་མཐུན་འགྱུར་ཡོད་རེད། ཡིན་ན་ཡང་དབུས་གཙང་ཆོལ་ཁ་གི་འགན་ཆེ་ཤོས་བཞེས་ནས་ང་ཚོ་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་འགྲོ་ཡ་གི་ལས་ཀ་འདི་བྱེད་ཡས་དེ་དབུས་གཙང་མི་མང་འདི་དངོས་གནས་མི་མང་འདི་ད་ལྟ་བར་དུ་ཨ་ནི་ཡག་པོ་བྱེད་པ་ལ་བརྟེན་ནས་རེད་བསམ་གྱི་ཡོད་རོ་ཡ། ཡིན་ནས་ད་ད་རིང་ཁ་སང་གནའ་སྔ་མོའི་གི་དབུས་གཙང་གི་ཨ་ནི་མི་རབས་རྒན་པ་ཚོ་གི་དངོས་གནས་དཀའ་ལས་ཞེ་པོ་བརྒྱབ་ནས་མི་འདོད། ག་དུས་ཡིན་ན་སོ་སོ་ཆུང་ས་ལ་བསྡད་ཨེ་འདྲ་བྱས་ནས་དཀའ་ལས་ཞེ་པོ་བརྒྱབ་རེད་བསམ་གྱི་འདུག་ར། ད་ད་རིང་ཁ་སང་ག་ཅི་རེད། མི་གཞོན་སྐྱེས་ཁ་ཤས་ཅིག་སླེབས། ཨ་ནི་མི་རྒན་པ་ནང་ནས་ཁ་ཤས་ཅིག་དོན་ནས་རོ། རྩེད་མོ་རྩེ་ནས་ར། ད་དཀོན་མཆོག་གསུམ་ཚེ་ཚོ་དབུས་གཙང་ཆོལ་ཁ་ལབ་ཡ་དེ་བེད་ཁོ་རང་ཕྱོགས་རིས་ཀྱི་ངོ་ཕྱོགས་ལ་འཐེན་ནས་མི་འདོད། མི་དངོས་གནས་ཁོ་རང་བློ་ཟུར་དུ་གནས་ནས་བསྡད་དེ་ངེད་ཀྱི་གང་ཟག་མང་ཆེ་ཚང་མ་ཅིག་ཕྱོགས་རིས་ངོ་ཕྱོགས་ལ་འཐེན། ཨ་ནི་ད་དཀའ་ངལ་འདི་འདྲ་ཆགས་ཀྱི་འདུག་དྲང་པོ་ལབ་འོ། ད་ལྟར་ད་དཀའ་ངལ་འདི་འདྲ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འདི་གལ་ཆེན་པོ་འདི་ང་ཚོ་མགོ་ཚོས་དགོས་རེད་བསམ་གྱི་འདུག་རོ་ཡ། དངོས་གནས་ཁོ་རང་དབུས་གཙང་མི་མང་གཙོ་བོ་མི་མང་འདི་ཚོ་གི་མགོ་ཚོས་དགོས་ཡ་གི་འོན་འདི་རེད་བསམ་གྱི་འདུག་ད་ད་རིང་འདི་ལ་ང་ཚོ་ཕྱོགས་རིས་འདྲ་བོ་ཆགས་ཅིག་སྤེན་པ་ཚེ་རིང་རྐུབ་ལ་འགྲོ་ནས་སྤེན་པ་ཚེ་རིང་རྐུབ་ལ་འགྲོ་ནས་གང་རག་ཤ་ཡ་གང་ཡོད་མ་རེད། དྲང་པོ་ལབ་ར། དབུས་གཙང་མི་མང་འདི་འདྲས་ཀྱི་ངས་སྔོན་མ་ནས་ལབ་ཡིན། དབུས་གཙང་གི་མི་མང་མང་ཆེ་ད་ལྟ་བར་དུ་ཡག་པོ་བསྡད་རེད། ཡིན་ནའི་ད་འདོད་བློ་ཟུར་དུ་གནས་ནས་མི་འདོད་ཡ་དྲང་པོ་དྲང་བཞག་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་སྐུ་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་མགོ་ལ་འཁྱེར། བོད་སྤྱི་པ་དེ་སྙིང་ལ་སྦྱར་ནས་འགྲོ་བསྡད་རྒྱུ་གི་གང་ཟག་དེ་ཚོ་གི་དཀའ་ལས་བརྒྱབ་བཞག་རྒྱུ་དེ་དངོས་གནས་ཁོ་རང་ཏག་ཏག་འགྲོ་བསྡད་ཡོད་རེད་བསམ་གི། ད་ད་ལྟ་ག་རེ་ཆགས་ཡོད་རེད། ཕྱོགས་ལ་ལྷུང་འགྲོ་འདུག་ཕྱོགས་ལ་ལྷུང་འགྲོ་འདུག་ད་ཕྱོགས་ལ་ལྷུང་བ་ར་ཅིག་ཡིན་ནའི་འགྲིག་གོ་རེད། སོ་སོ་ལ་ཁེ་ཕན་ཅིག་ཡོད་ན། ཁེ་ཕན་ཅིག་ཡོད་ན་ཕྱོགས་ལ་ལྷུང་འགྲོ་གོ་རེད། ངས་དངོས་གནས་ཁོ་རང་ལབ་ཡོད། ད་ཁྱོད་རང་ཚོ་ང་ནོར་རེད་ལབ་ན་ནོར་རེད་ལབ། ད་དབུས་གཙང་གི་སྤེན་པ་ཚེ་རིང་གི་ད་ལྟ་རེད་བ། སྤེན་པ་ཚེ་རིང་མདོ་སྨད་རེད། རེད་བ། མདོ་སྨད་ཀྱི་ཨ་ནི་གང་ཟག་ཅིག་གིས་རེད་བ། ངས་དེ་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད། ད་ངེད་ཀྱི་ནོར་ཡོད་ན་ང་ལ་ལབ། ད་ཁྱོད་རང་དེ་ནོར་སོང་ལབ་ནས། མདོ་སྨད་ཀྱི་གང་ཟག་ཅིག་གིས་རེད་བ། དབུས་གཙང་གི་ད་ཁོ་ལ་རྒྱབ་སྐྱོར་བྱེད་པ་ཆ་ཞོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་པ་ཆ་ཞོག་རྒྱབ་སྐྱོར་བྱེད་རེད། དཔེ་ཡག་པོ་རེད། རེད་བ། སོ་སོ་རྒྱབ་སྐྱོར་ག་བ་བྱེད་མ་བྱེད་སོ་སོ་འདོད་པ་རེད། དམངས་གཙོའི་གཞུང་རེད། སོ་སོ་ག་བ་ལ་འོས་ཤོག་བླུག་མ་བླུག་སོ་སོ་འདོད་པ་རེད། ཡིན་ན་ཡང་ཅིག་སོ་སོ་གི་ཕྱོགས་རིས་ཀྱི་རྣམ་པ་སྒང་ནས་རྒྱབ་སྐྱོར་བྱེད་ཡོད་པ་ར་ཅིག་ཡིན་ན་ཁྱོད་རང་ལ་ཁེ་ཕན་ག་རེ་འདུག་ངའི་དྲི་བ་འདི་རེད། ད་དབུས་གཙང་ལ་ཁེ་ཕན་ག་རེ་འདུག་རེད་བ། མ་ལོ་ལྔ་ཕྱིར་འཐེན་བྱས་ནས་མ་ལྟ་ད། ཕྱོགས་རིས་ཀྱི་རྣམ་པ་སྒང་ལ་རྒྱབ་སྐྱོར་བྱས་ནས་རེད་བ། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་དབུས་གཙང་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོད་རེད་བ། འདི་ནང་བཞིན་གྱི་མཐོ་རིས་མཐོ་ཚད་དོན་གཅོད་ཚང་མ་ལ་རེད་བ། གནད་ཡོད་མི་སྣ་གི་ས་ཆ་མང་ཆེ་བ་ལ་དབུས་གཙང་བསྡད་དེ་ཡོད་རེད། གནད་ཡོད་མི་སྣ་མང་ཆེ་སྤེན་པ་ཚེ་རིང་སྐབས་ལ་གནད་ཡོད་མི་སྣ་ག་ཚོད། བློ་བཟང་སེང་གེ་གིས་བསྐོས་བཞག་རྒྱུ་གི་དབུས་གཙང་གི་མི་ཆེ་རིགས་ཆེ་ཚད་ཚང་མ་སྤེན་པ་ཚེ་རིང་གིས་གཙང་མ་བཟོས་ཚར། འདི་དངོས་ཡོད་གནས་སྟངས་རེད་ད། རེད་བ། ངས་ཀྱི་ ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱིས་ད་ག་ཁྱོད་རང་ཚོ་ལ་ཅིག་སེམས་པ་འཁྲུག་ཡག་གི་ཆེད་དུ་སྐད་ཤིག་མེད་ད། རེད་བ། ཁེ་ཕན་གྱི་ཆ་ནས་སྐད་ཤིག་ཡོད་ད། ངས་ད་ལྟ་ཁེ་ཕན་གྱི་དབང་དུ་བཏང་བ་ཆ་ཞིག་ང་ཚོ་ཕྱོགས་རིས་འགྲོ་བ་ཆ་ཞིག་རེད་བ། འོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་དབུས་གཙང་མི་མང་གིས་རྒྱབ་སྐྱོར་བྱེད་ཡོད་བ་ཆ་ཞིག་ཡིན་ནས་དྲི་བ་འདི་བཏང་དགོས་ཡ་གལ་ཆེན་པོ་རེད་བ། ད་རྒྱབ་སྐྱོར་བྱེད་པ་ནང་བཞིན་ང་ཚོ་ལ་ཁེ་ཕན་ག་རེ་འདུག་ལབ་ཀྱི་རེད་བ། རེད་བ། ཁེ་ཕན་ག་རེ་འདུག་ལབ་ཀྱི་རེད་བ། ཁེ་ཕན་ག་རེ། ཁེ་ཕན་གང་དགོས་ཀྱི་རག་ཡོད་མ་རེད། ཁེ་ཕན་ཡོད་རྒྱུ་ཚང་མ་མར་བཏོན་ཚར། དབུས་གཙང་མི་སྣ་གལ་ཆེ་ཚང་མ་སྤེན་པ་ཚེ་རིང་གིས་གཙང་མ་བཟོས་ཚར། ཐ་ན་གལ་ཆེ་ཤོས་ཨ་རི་གི་ཁ་སང་མི་ལི་ཡོན་23་རག་སོང་ལབ་སོང་བ། མི་ལི་ཡོན་23་ང་ཚོ་ལ་ཨ་རི་གི་ད་པེ་ཤ་རག་སོང་ལབ་ནས་སྤེན་པ་ཚེ་རིང་གིས་ད་དྲིལ་བསྒྲགས་ཤུགས་ཆེན་པོ་བྱས་སོང་བ། བྱས་པ་ནང་ལ་དབུས་གཙང་མི་སྣ་ག་ཚོད་འདུག་མདོ་སྟོད་མི་སྣ་ག་ཚོད་འདུག་ཅི་ཡང་ཡོད་མ་རེད་ད། ཚང་མ་ཨ་མདོ་རྐྱང་རྐྱང་བཞག་སོང་བ། ཡིན་ནའི་ངས་ཨ་མདོ་ལ་སྡུག་པ་བྱས་ན་ང་ཨ་མདོ་ལ་དཀོན་མཆོག་གསུམ་མ་དགའ་བ་ད་དེ་འདྲས་མེད་ད། ཡིན་ནའི། གནད་དོན་གལ་ཆེ་ས། རེད་བ། ཆབ་སྲིད་ཀྱི་དངོས་གནས་ཁོ་རང་ཅིག་སྡིངས་ཆ་ཆེན་པོ་White House ལབ་ཀྱི་རེད་བ། དེ་འདྲའི་གི་ནང་ལོགས་ལ་ཆོལ་ཁ་གསུམ་ད་ཁྲིད་དགོས་རེད་བ། དངོས་གནས་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཆེད་ནས་ཁྲིད་ཀྱི་ཡིན་ལབ་ཀྱི་ཡིན་གྱི་གང་ཟག་དེ་གི། རེད་བ། འོས་བསྡུ་སྐབས་ལ་ངེད་ཀྱི་དངོས་གནས་ཁོ་རང་མཐུན་སྒྲིལ་གྱི་རྣམ་པ་སྟོན་གྱི་ཡིན། རེད་བ། མི་ལི་ཡོན་23་རག་ས་ལ། མདོ་སྟོད་མི་གཅིག་ཡོད་མ་རེད། མགོ་ཚོས་སོང་ཨ། རྐུབ་བཀྱག་སྒང་ལ་མི་དྲུག་རེ་བཞི་རེ་བསྡད་ཡོད་རེད། ཚང་མ་ཨ་མདོ། ང་ཡིན་ནའི་ངས་ལབ་སོང་ཨ། ཨ་མདོ་ལ་མ་དགའ་བ་རྩ་བ་ཉིད་ནས་མེད་ད། ཇོ་བོ་རིན་པོ་ཆེ་ཚོ་མེད། རེད་བ། ཡིན་ནའི་དེ་འདྲའི་བྱེད་པ་ར་ཅིག་ཡིན་ན་དེ། ག་རེ་ལས་སོ་ད་ག་ངས་ད་དོན་དག་རྡོག་རྡོག་མ་བཞག་པ་བྱ་ཞུ་རེད་བ། མདོ་སྟོད་ད་ཁོང་ཚོ་ད་དབུས་གཙང་དང་མདོ་སྨད་གཉིས་མཉམ་དུ་འདྲ་བོ་བྱས་ནས་ད་ད་ལྟ་གི་རྣམ་པ་དེ་འདྲ་ཅིག་སྟོན་བསྡད་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་དབུས་གཙང་དང་མདོ་སྟོད་གཉིས་ཅིག་མདོ་སྨད་གཉིས་མཉམ་དུ་འགྲོ་བསྡད་རྒྱུ་ཅིག་དང་མདོ་སྟོད་དེ་དང་ཨ་ནི་ཅིག་མདོ་སྟོད་དེ་ཅིག་ཁ་ཁ་ལྷག་བསྡད་རྒྱུ་འདྲ་བོ་ཅིག་ཡོད་རེད་རེད་བ། རྣམ་པ་དེ་འགྲོ་བསྡད་ཡོད་རེད། ཕྱོགས་གཉིས་ཆགས་ཡོད་པ་ཚང་མས་ཧ་གོ་གི་ཡོད་རེད། ད་འགྲོ་བའི་དབང་དུ་བཏང་ཤོག་ཡིན་ནའི་དབུས་གཙང་ལ་ཁེ་ཕན་ག་རེ་འདུག་ང་མགོ་ཚོས་ཀྱི་ཡོད་མ་རེད། ད་ང་དཀོན་མཆོག་གསུམ་ཟེར་ས་འདི་མགོ་ཚོས་ཀྱི་ཡོད་མ་རེད། མི་སྣ་གལ་ཆེ་ཚང་མ་རེད་བ། མི་སྣ་དབུས་གཙང་གི་མི་སྣ་གལ་ཆེ་ཚང་མ་བཏང་ཚར་སོང་། What's my problem, sir? པད་མ་བླ་མ། ངའི་དཀའ་ངལ་ག་རེ་ལབ་ད། ང་ཡི་ཉི་མ་འོ་འདི་ལབ་ཡོད་ད། ངས་ཀྱི་ད་ག་རང་ག་ཅིན་ལབ་ཡོད་ལབ་ན། སོ་སོ་གཅིག་གི་ཕྱོགས་ལྷུང་ལ་ཆགས་པ་ཆགས་ཤོག་ཕྱོགས་ལྷུང་ལ་ཆགས་ན་ཁེ་ཕན་ག་རེ་འདུག་ལབ་ཡ་བྱེད་རོགས། ཁེ་ཕན་གཅིག་གི་ཆ་ནས་ཕྱོགས་ལྷུང་ཡང་མེད་ན་ཁྱོད་རང་དྲང་པོ་དྲང་བཞག་འགྲོ་དགོས་རེད་བ། སྤྱི་པ་ཁོ་རང་བསམ་བློ་བཏང་འགྲོ་དགོས། ད་སྤྱི་པ་བསམ་བློ་དེ་ནས་ཏོག་ཙམ་ཅིག་རང་དོན་གྱི་ལ་བསམ་བློ་བཏང་ནས་ཤོར་བ་ར་ཅིག་ཡིན་ན། ཕྱོགས་ལ་ལྷུང་བ་ར་ཅིག་ཡིན་ན། ཕྱོགས་ལ་ལྷུང་ན་ལྷུང་ཡ་གི་རྒྱུ་མཚན་ཅིག་དགོས་རེད་བ། ཁེ་ཕན་ཅིག་དགོས་རེད་བ། འདི་ཁེ་ཕན་མི་འདུག་བ་ཡ། མགོ་སྐོར་ཐེབས་ཀྱི་འདུག་བ། ད་དེ་ཚོ་ཚང་མ་མགོ་སྐོར་ཐེབས་ཡ་གི་རྒྱུ་མཚན་ག་བ་ལ་འགྲོ་གི་རེད་ལབ་ན། ལྷག་བསམ་ག་རེ་ག་འདུག་ལབ་ཡ་འདི་གཅིག་བྱས། ཁྱོད་རང་ཚོ་ལ་དབུས་གཙང་ལ་མགོ་སྐོར་གཡོག་མཁན་ལབ་ཡོད་ད། ངེད་ཀྱིས་ག་ཅིན་ལབ་ད། མགོ་སྐོར་གཡོག་མཁན་སུ་རེད། ལྷག་བསམ་ག་རེ་ག་འདུག་ད་གཅིག་ཐུབ་བསྟན་ཐོགས་མེད་ད་གཉིས། གཙོ་བོ་བྱས་ནས་ཁྱོད་རང་ཚོ་གི་ཀླད་པ་ནང་ལོགས་ལ་དང་པོ་དུག་དང་མ་སོང་ན་བླུག་མཁན་དེ་ཁོ་གཉིས་རེད། ཕྱི་དོན་ཕྱིན་ལྟ་འོར་ལྟ་ང་ཚོ་ཁོ་གཉིས་ཀྱི། ཁོ་རང་གཉིས་ད་རིང་ཁ་སང་འཇམ་ཐིང་ཐིང་རེད་འདུག་ཨ། ག་རེ་བྱས་ནས། ཁོ་རང་གཉིས་ཀྱིས་སྒྲུབ་དགོས་ཡའི་དོན་དག་དེ་བསྒྲུབས་ཚར། ཁོ་རང་གཉིས་ཆ་མདོ་སྨད་རེད། ཨ་མདོ་རེད། རེད་བ། ཁོ་རང་གཉིས་ཏག་ཏག་འགྲོ་ཡོད་རེད་ད། ཁྱོད་རང་ཚོ་ཀླད་པ་ནང་ལོགས་ལ་བླུགས་ནས་ཏག་ཏག་ཁྱོད་རང་ཚོ་གིས་ཁོ་རང་གཉིས་ལབ་པ་ནང་བཞིན་ཕོ་ལོ་བྱས་ནས་འགྲོ་གི་འདུག་ཨ། ད་ཁོ་གཉིས་འཇམ་ཐིང་ཐིང་གང་དགོས་ཅིག་བྱེད། ང་ཚོས་གང་དགོས་ཅིག་བྱེད་མེད་ད་མདོག་མདོག་བྱས་ནས་བསྡད་བསྡད་ཀྱི་འདུག་ཨ། སྐད་ཆ་བཤད་ཀྱི་མི་འདུག་ཨ། རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཀྱིས་ཁྱོད་རང་ཚོ་དགའ་ན་འདྲ་མ་དགའ་ན་འདྲ། དངོས་ཡོད་གནས་སྟངས་འདི་ང་ཚོ་ཚང་མས་ཀྱི་མིག་མཐོང་བསྡད་ཡོད་རེད། ངས་ཀྱིས་རྫུན་མ་བཤད་པ་གང་དགོས་ཀྱི་མེད། ངས་ཀྱིས་དྲན་གསོ་བཏང་གི་ཡོད། རོ། བྱི་བ་འདི་ག་རེ་ད་ལྟ་བར་དུ་ག་རེ་བྱུང་བ་འདི་བྱུང་རེད། དེ་འདྲ་བྱུང་རེད། བྱུང་རྒྱུ་འདི་ང་ཚོ་བསྐྱར་ལངས་བྱས་ནས་རོ། History repeat itself ལབ་འདུག་ཁོ་ཚོ་ཚོ། ད་འདི་ཅིག་ལྟ་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དང་། དེ་འདྲའི་ཅིག་མི་ཁ་ཤས་ཅིག་ཕྱོགས་ལ་ལྷུང་ན་གང་མི་འདུག་འདི་གི་བོད་སྤྱི་པ་ལ། ང་དབུས་གཙང་ལ་དཔེ་ཞེན་ཁོག་ཆེ་དྲགས། ང་དབུས་གཙང་ལ་ཞེ་པོ་ཅིག་གི་བེད་ཁོ་རང་མི་འདོད། དབུས་གཙང་ལབ་ན་ང་ཞེ་པོ་ཅིག་གི་འདི་ཡོད་སྐྱོ་དེ་འདྲས་གང་མིན་རོ། ང་མདོ་སྟོད་ཡིན་ལབ་ནས་ང་མདོ་སྟོད་ལ་གང་སྐུ་ཅིག་ལས་ན་བསྡད་ན་གང་སྐུ་ཅིག་མེད་རོ་ཡ། ང་དབུས་གཙང་ཁོངས་གཏོགས་ཀྱི་མི་ཅིག་ཡིན་པའི་ཆ་ནས་རོ་ཡ། ང་གཙོ་བོ་ཆེ་ཤོས་ངས་ག་ལབ་དགོས། ང་ཚོ་མི་གཅིག་གཉིས་མགོ་སྐོར་ཐེབས་ན་གང་མི་འདུག་དཀའ་ངལ་མི་འདུག་ཁོ་འགྲིག་གི་འདུག་ཁོ་སྤྱི་ལ་གནོད་སྐྱེལ་བྱ་ཡ་གང་ཡོད་མ་རེད། ད་མི་གཅིག་གཉིས་ལྟ་བ་མ་མཐུན་ནས་མགོ་སྐོར། ཁོ་རང་བསམ་བློ་བློ་དང་གཅིག་མ་མཐུན་ནས་དཀའ་ངལ་འཕྲད་རྒྱུ་རེད་རོ། ཡིན་ནས་ཆོལ་ཁ་གང་ཟག་ དེ་འདྲས་ཀྱི་ནག་ཁུང་གཅིག་ནང་ལོགས་ལ་འགྲོ་བཞག་པ་ར་ཅིག་ཡིན་ན། འདི་ལོ་རྒྱུས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་མ་རེད། རེད་བ། ལོ་རྒྱུས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་མ་རེད། བོད་སྤྱི་པའི་གི་རྩ་དོན་སྒང་ལ་ཡང་ཏག་ཏག་འགྲོ་གི་མ་རེད། རོ་ཡ། ང་རང་ཚོ་མེས་པོ་ཚོ་གི་ཨ་ནི་ཁ་ཆེམས་བཞག་བཞག་པ་འདི་ལ་ཡང་ང་ཚོ་དམ་འབུལ་ཏག་ཏག་བྱེད་ཐུབ་ཀྱི་མ་རེད། དཀའ་ངལ་འོ་འདི་རེད་ད། དངོས་གནས་རེད་ད། ང་ཚོ་ཚང་མ་ཞུ་བྱེད་ཀྱི་ཡིན། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡིན། མི་འདུག་བས། ཨ་ནི་ཅིག་བོད་འདི་རྒྱ་མི་ལ་ཤོར་ནས་ང་ཚོ་ཚང་མ་སྡུག་བསྔལ་ཡོད་ལབ་ནས་སྡུག་བསྔལ་དངོས་གནས་ཡོད་པ་ར་ཅིག་ཡིན་ན་དཀའ་ངལ་འདི་རེད། རོ། ང་ཚོ་སྤྱི་ཚོགས་ད་ལྟ་འཁྲུག་བསྡད་ཡ་འདི་ག་རེ་རེད། འཁོན་ཉམས་མེད་པའི་རྟགས་རེད་བ། རོ། ཕྱོགས་ལྷུང་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ད་ལྟ་འོས་ཤོག་འདི་ག་རེ་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་སྐྱབས་ཡ་འདྲ་བོ་གཅིག་པོ་ཅིག་རེད་ད། དྲང་པོ་ལབ། རོ། སྤེན་པ་ཚེ་རིང་སྐྱབས་ནས་དངོས་གནས་ཁོ་རང་བོད་རྩ་དོན་དང་སྤྱི་པ་ལ་ཞེ་པོ་ཅིག་ཕན་གྱི་ཡོད་ར་བྱས་ན་ཡིན་ད་ཡིན། མ་རེད་འདུག་ཨ། འདི་ཚང་མ། འདི་ཚང་མ་དགའ་མོས་དགའ་ཤོས་ཅིག་དང་ཅིག་ཕྱོགས་ལ་ལྷུང་ནས་མི་འདོད། གནད་དོན་ཅིག་རེད། དངོས་གནས་འདི་ཕྱོགས་གཅིག་ནས་ལྟ་ན་ཐབས་སྐྱོ་བོ་འདྲ་བོ་རེད་བ། འདི་བྱས་ནས་ང་ཚོ་ཞེ་དྲག་ཤེས་ཀྱི་མེད་རེད་བ། ཤེས་པ་ར་ཅིག་ཡིན་ན་ག་རེ་བསམ་གྱི་འདུག་ལབ་ད། མི་ཁ་ཤས་ཅིག་གིས་ང་ཚོ་གི་ད་བཤད་རྒྱུ་ཅིག་ཡོད་རེད་བ། ངོ་འདི་སྙིང་ལ་འཁྱེར་ནས། མི་འདོད་དཀའ་ངལ་འདི་སེམས་པ། དཀའ་ངལ་འདི་ལ་བསམ་བློ་མ་བཏང་བ་བྱས། ངེད་ཀྱིས་གཅིག་ཤེས་ཀྱི་འདུག་འདི་ག་རེ་ཤེས་ཀྱི་འདུག་ཁོ་ག་རེ་བྱས་ནས་ཤེས་ཀྱི་ཡོད་ན་བསམ། བསམ་བློ་མ་བཏང་བ་བྱས། འདི་ངས་ཁོ་ལ་ཀྱག་ཀྱག་བྱེད་དགོས་བསམ། མི་འདོད། བསྟན་འཛིན་ཡེ་ཤེས་ལ་མ་དགའ་ན་ཨ་ནི་ཀྱག་ཀྱག་བྱེད་དགོས་བསམ་ནས་མི་འདོད། གཅིག་བྱས་པ་ར་ཅིག་ཡིན་ན་བོད་སྤྱི་པ་འདི་ཁྱོད་རང་གིས་བསྟན་འཛིན་ཡེ་ཤེས་སྒང་ལ་ཐག་ཆོད་ནས་བོད་སྤྱི་པ་གི་རྩ་དོན་སྒང་ལ་ཁྱོད་ཀྱིས་ཐག་གཅོད་བྱེད་དགོས་རོ། འདི་བྱས་ནས་ཁ་ཚུམ་འདི་ཡོད་ད་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་རོ་ཡ། ཡིན་ནས་སེམས་པ་ནང་ལོགས་ལ་བསམ་བློ་ད་དངོས་གནས་ཁོ་རང་གྲུ་གསུམ་18་འཁོར་གྱི་འདུག་ལབ་ཡ་བྱེད་རོ། དངངས་སྐྲག་ཅིག་དང་། ཨ་ཙི་ད་ག་རེ་བྱེད་རྩིས་ཡོད་ན་དེ་འདྲའི་རྐྱང་རྐྱང་ཡར་བཞག་ནས་དངོས་གནས་ཁོ་རང་ཨེ་ར་གེ་ར་ཚང་མ་རོ། སང་ཉིན་བསྟན་འཛིན་ཡེ་ཤེས་སྤྱི་འཐུས་ལངས་ཀྱི་ཡིན་ལབ་ན་དཀོན་མཆོག་གསུམ་ཚེ་ཚོ་འོས་ཤོག་ནང་ལ་བསྟན་འཛིན་ཡེ་ཤེས་ལངས་ཀྱི་ཡིན་ལབ་ན་ཐོབ་ཡ་གི་རེ་བ་ཞུ་འདུག་ད། མ་འོངས་པ་ལ་ང་ཚོ་འདྲ་བོ་མི་དེ་འདྲའི་ཁ་རྒྱག་པ་ཁ་ཤས་ཅིག་སླེབས་པ་ར་ཅིག་ཡིན་ན་འོས་ཤོག་ཐོབ་ཡ་ལ་ཉེན་ཁ་ཅིག་རེ་བ་ཆེན་པོ་རེད་བ། འོས་ཤོག་ཐོབ་པ་ར་ཅིག་ཡིན་ན་ང་ཚོ་འདྲ་བོ་ཅིག་གིས་ག་རེ་བསྟན་པ་ཆབ་སྲིད་ལ་ག་རེ་ཕན་གི་རེད་ལབ་ཡ་ཅིག་ཡོད་རེད་བ། ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་སྲིད་རེད་བ། འདི་བྱེད་དུས་ཙམ་པ་ལ་འདི་ཚོ་བསམ་བློ་ད་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་དང་ང་ཚོ་གི་གནད་དོན་འདི་ཚོ་སྒང་ལ་ཞིབ་ཞིབ་ཕྲ་ནས་འགྲོ་དགོས་ཡ་ཅིག་དང་ང་རང་ཚོ་གི་དངོས་གནས་ཆེ་ས་དང་ཆུང་ས་འདི་ཚོ་ཚང་མ་རྩིས་ཏག་ཏག་རྒྱབ་ཐུབ་ཀྱི་འདུག་བས་རོ། འདི་ཚོ་ལྟ་དགོས་ཡ་དེ་ཡ་ཡུལ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དངོས་ཡོད་གནས་སྟངས་སྒང་ལ་བཤད་པ་ར་ཅིག་ན། ཡ་ཡ་ད་ང་ནི་འོས་ཤོག་བླུག་ག་འགྲོ་ཡ་ཡིན། འོས་ཤོག་བླུག་མཁན་མི་མང་པོ་སླེབས་ཡོད་ས་རེད། འོས་ཤོག་བླུག་དགོས་རེད་ད་རིང་། དེ་ལ་ནི་སླེབས་ཚར་ཡིན། ཡ་ཡ་ཚང་མ་ལ་ཚེ་རིང་དགའ་ཤོག་ད་འདི་ད་རིང་གི་ལ་རྒྱོ་དེ་གཏོར་མ་ཡེ་ཤེས། You are same as dogs. Yes. Thank you. པ་སངས་ཚེ་རིང་། ང་ཁྱི་འདྲ་བོ་འདུག་ཟེར་རོ། ང་ག་དུས་ཡིན་ན་ལབ་ཡོད་དང་ཁྱོད་རང་ག་རེ་བསམ་པ་དེ་ཁྱོད་རང་གི་མི་འདོད་བསམ་ཚུལ་རེད། ཁྱོད་རང་འདི་སྐྱིད་པོ་ཡོད་ར་ཅིག་ཡིན་ན་རང་ཁྱོད་རང་ང་ལ་ག་ཚོད་ལབ་ན་ལབ། ཨོ་ཁེ། ཡ་ཡ་ཚེ་རིང་ཁྱོད་འདྲ་བོ་དེ་འདྲ་ལ་སྙིང་རྗེ་སྒོམ་དགོས། ངས་ད་རེ་ཞོགས་ཀས་ལབ་ཚར་ཡིན། ཆུ་ལོག་གི་མི་གཅིག་གིས་ཨ་ནི་འཁོན་འཛིན་དང་ངར་སྐད་ཀྱི་ཐོག་ནས་ཁྱོད་རང་ལ་ག་རེ་ལབ་པ་ར་ཅིག་ཡིན་ན་ཕ་སྙིང་རྗེ་སྒོམ་ཨ་ལབ་ཡ་ཅིག་ཡོད་རོ། དངོས་གནས་ཁོ་རང་ལག་ལེན་བསྟར་གྱི་ཡོད་ད། པ་སངས་ཚེ་རིང་སྙིང་རྗེ། ཁྱོད་ང་ལ་སྡུག་ཅག་ལབ་ནས་ངར་སྐད་ཟ་བསྡད་ཡོད་རོ། ང་གད་མོ་ཤོར་བསྡད་ཡོད། ཨོ་ཁེ་བཱའི་བཱའི་ཚེ་རིང་།